ལྷ་དང་བཅས་པའི། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། གང་ཟག་བླ་མའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་སྡེ་བ་གསུམ་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནང་བཞིན་གྱི་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་གཏམ་བཤད་པ་རྣམ་པ་དང་། བགྲོ་གླེང་ཆ་ཤས་ལེན་མཁན་རྣམ་པ། དེ་ནས་ཕྱག་ལས་རྣམ་པ། ཕྱག་ལས་གནང་མཁན་རྣམ་པས་གཙོས་པའི་འདིར་ཕེབས་པ་ཚང་མ་ལ་འཚམས་འདྲི་དང་གུས་བཀུར་གུས་ཕྱག་སྔོན་དུ་བཏང་གི་ཡོད། དེ་ནས་ད་ངས་བཤད་ཡག་དེ། སྤྱིར་བཏང་འདི་ལ་ཕེབས་མཁན་ཚང་མས་ད་ལན་ཐེངས་བཞི་པའི་བགྲོ་གླེང་འདིའི་སྐབས་ལ་ཡང་ལྷག་མ་13་སྐོར་རང་གཙོ་བོ་དམིགས་བྱས་དེ་འདྲ་ཅིག་རེད་ཡ། ད་ལྟ་བར་དུ་ཐེངས་གསུམ་འགྲོ་ཟིན་ནས་གྲྭ་ཚང་རིན་པོ་ཆེ་གིས་ཨ་ནི་ཅིག་འགན་བླངས་པའི་ཐོག་ནས་དེ་འདྲ་ཅིག་རེད། ད་ཡིན་ན་ངས་བཤད་ཡག་དེ་མ་ས་བཅད་འདྲ་བོ་བྱས་ནས་རྩ་བའི་ས་བཅད་དྲུག་བདུན་ཅིག་ཡོད། དེའི་ཐོག་ནས་མ་སྙིང་བསྡུས་སྙིང་བསྡུས་ཞུ་ཡིན། ཁ་སང་ཡིན་ནའི་བསྡུས་པོ་ཞེ་པོ་ཅིག་ཞུ་དགོས་ཀྱི་འདུག་སྐར་མ་20་ནང་ཚར་དགོས་དུས། ཡིན་ན་ཡང་དེ་རིང་ཆུ་ཚོད་ཕྱེད་ཀ་ཡོད་པ་ཡིན་དུས་ཕྲན་བུ་དྲག་ས་རེད་བསམ་བསམ་ཞིག་དེ་འདྲ་ཞིག་ཞུ་ཡག་ཡིན། དང་པོ་ད་འདུལ་བའི་བགྲོ་གླེང་ཡིན་པ་སོང་ཙང་། ཨ་ནི་ཐམས་ཅད་མཁྱེན་པ་མཉམ་མེད་ཤཱཀྱ་སེང་གེ་ལ་གུས་ཕྱག་སྔོན་དུ་བཏང་ནས། ཁ་སང་བྱས་པ་ཡིན་ན་ཆོས་འབྱུང་འདི་ཡང་ཀློག་ཡག་འཆར་གྱི་མེད། ཡིན་ན་ཡང་རྟེན་འབྲེལ་དབང་གིས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། བློ་གྲོས་མཁའ་དང་ཡངས་པའི་ཀློང་དཀྱིལ་ན། བཟང་སྤྱོད་ཀློང་ཕྲེང་ཞི་དུལ་ཆུ་འཛིན་ཁྲོད། གྲགས་པའི་འགྲོ་ཚོགས་ཞིང་སར་འབྲས་བཟང་མངར། དཔལ་སྤྲུལ་སྐྱེས་བུ་ཚོགས་ཀྱི་གཙུག་ཏུ་བཀུར། དེ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ། འགྲོ་རྣམས་དུག་གསུམ་བྲན་དུ་གྱུར་པ་དང་། རང་གཞན་ཀུན་སྤོང་ལམ་དུ་ཆས་པའི་ཚེ། ཐུགས་བརྩེས་མ་དོར་ལམ་བཟང་གཏོང་མཁས་པའི། ཉེར་གཅིག་སྟོན་པ་ཏཱ་ལའི་བླ་མར་འདུད། དེ་ནས་རྩོམ་པ་དམ་བཅའ་འདྲ་བོ་ཚུགས་ཏེ། དུས་རབས་ཚངས་པའི་ཀློང་ཕྲེང་གར་སྟེགས་སུ། ལུང་རིགས་སྒྱུ་མའི་འཕྲུལ་གྱིས། ཚང་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་འགན་བཞེས། དེའི་ཐོག་ལ་ཡང་ཤེས་ཡོན་སྡེ་ཚན་གྱི་ནི་གོ་སྒྲིག་ཐོག་ལ་ཨ་ནི་ཅིག་ཕྱག་རོགས་གནང་ཅིག་འདི་འདྲ་ཅིག་ཐེངས་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་ཡིན་པ་ཨ་ནི་བཞི་པ་ཚོགས་ཐུབ་པ་འདི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ། དེ་ཡང་ཁྱེད་རང་གྲྭ་ཚང་འདིའི་གི་འདུལ་བའི་དཔྱད་རྩོམ་འབྲི་མཁན་འམ། འདུལ་བའི་གི་ཉམས་ཞིབ་བྱེད་མཁན་ཡིན་པ་སོང་ཙང་ཨ་ནི་ཅིག་ཤེས་ཐུབ་ནས་ལེགས་ཚུལ་གསུངས་པ་ནང་བཞིན་ཅིག་ཨ་ནི་ཁས་བླངས་པ་ཡིན་ཞུ་ཡ་བྱེད། དེ་ནས་ད་བཤད་དགོས་པའི་སྔོན་གླེང་དེ་རེད། ད་གལ་གནད་འདྲ་བོ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་ཁ་སང་གྲྭ་ཚང་རིན་པོ་ཆེ་མཁན་རིན་པོ་ཆེ་དང་ཡོངས་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཡ། འདུལ་བའི་བསྟན་པ་འདི་ག་རེ་གལ་ཆེན་པོ་ཡིན་པ་དང་མིན་པ་སྐོར་མང་པོ་གསུངས་ཚར་སོང་། ངས་ཀྱི་རྒྱས་བཤད་ཞུ་གི་མེད། ད་ལུང་ཁུངས་གཏུགས་ཀྱིས་སྡེ་ཚན་གསུམ་འདྲ་བོ་ཅིག་ཞུས་པ་ཡིན་ན། འདུལ་བ་རྣམ་འབྱེད་ནང་ལ་ཡང་། ཇི་ལྟར་འདི་ནི་ཤིང་རྩ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཀྱི་གཞི། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱིས་ཀྱང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས་གསུང་གི་འདུག་བ། ཇི་ལྟར་དེ་ཟེར་བ་འདི་དཔེར་ན་ཟེར་གྱི་ཡོད་རེད་བ། ཇི་ལྟར་འདི་ནི་ཤིང་འདྲ་བོ་ཅིག་བཙུགས་པ་ཡིན་ནའང་རྩ་བ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཇི་ལྟར་རྣམ་པར་འཕེལ་དང་ཀུན་འཛིན་དེ་འཛིན་ཡག་དེ་རྣམ་པར་འཕེལ་བ་ཞེས་པ་སྐབས་ལ་ཡང་སྤྱིར་བཏང་ལྟུང་བ་ཆེ་ཤོས་དེ་དགེ་འདུན་ཡང་མཉམ་དུ་འཛོམས་ཀྱིས་ཆེ་ཤོས་བྱེད་ཡག་གལ་ཆེ་ཅིག་ཡིན་ས་མ་རེད། གསོ་སྦྱོང་ཚོགས་རིང་ག་ལ་གནས་སོ་སོ་ནས་རང་རང་སོ་སོ་གི་ཨ་ནི་ཆེ་ཤོས་བྱེད་ཅིག་ཡང་འཛོམས་དགོས་ཡག་ཅིག་ཡིན་ས་རེད། ཡིན་ན་ཡང་ཨ་ནི་བྱ་བ་སྒྲུབ་སླ་བ་དང་། དགེ་འདུན་གྱི་ནི་བྱ་བ་ཚུར་སྒྲུབ་སླ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་གནས་སྐབས་ལ་བོད་བརྒྱུད་ནང་བསྟན་མང་ཆེ་བ་དེ་དགེ་འདུན་མཉམ་དུ་ཆེ་ཤོས་བྱེད་ཡག་ཅིག་འོ་དེ་འདྲ་ཅིག་ལུགས་སྲོལ་ད་དེ་ཡོད་རེད། དེ་ཡང་འདུལ་བ་དང་མ་མཐུན་པ་ཅིག་རེད་མི་འདུག་ཟེར་དེ་འདྲ་ཅིག་ཞུ་ཡག་ཅིག་དེ་ནས་ཆེ་ཤོས་བྱེད་པའི་སྐབས་ལ་ཡ། ད་འོ་ན་ཆེ་ཤོས་བྱེད་ཡག་དེ་ལ་ཡ། ཡོད་མ་རེད། དེ་འདྲའི་གནང་གི་རེད་མ་རེད་ལ་དེ་འདྲའི་བྱེད་མི་ཆོག་པ་ཤེས་ཀྱི་ཡོད་རེད། ཡིན་ནའང་རེ་ཟུང་རེ་ཟུང་གིས་མ་ཤེས་པ་ཡིན་ནའི་འདྲ། ཡང་ན་ཤེས་བཞིན་དུ་སོ་སོ་གི་ཁྱིམ་ཚང་གི་འགན་ཞེ་པོ་ཅིག་ཡོད་མདོག་བྱེད་ཀྱི་ཡོད་ན་འདྲ། ཡང་ན་སོ་སོ་གི་སྤུན་སྤུན་མཆེད་ཀྱི་ངོ་ལྡོག་གི་མེད་མདོག་མདོག་བྱེད་ཀྱི་ཡོད་ན་འདྲ། དེ་འདྲའི་གཉེན་སྒྲིག་པ་ཡིན་ན། སོ་སོ་གི་འགན་དེ་ཕལ་ཆེར་ཁྱིམ་ཚང་འགན་དེ་སོ་སོ་ཐོག་ལ་བབས་ཏེ་ཡོད་མདོག་མདོག་ཅིག་འགན་དེ་འཁྱེར་བ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཅིག་འདུག་ག་རེ་ཟེར་ན་དེ་འདྲའི་གཉེན་བྱས་པ་ལ་བརྟེན་ནས་ ཁ་སང་ལུང་དྲངས་བསྡད་ཡག་གི་འདུལ་བ་མེ་ཏོག་ཕྲེང་རྒྱུད་དགྲ་བཅོམ་པ་ས་ག་ལས་མཛད་པའི་ནང་ལ་ཡང་། རང་ངམ་གཞན་གྱིས་སྤྱུགས་ཀྱང་རུང་། བུད་མེད་སྐྱེས་པ་ཕྲད་པ་ན། དགེ་འདུན་དབྱེན་གྱི་ལྷག་མ་ཡིས། རང་གི་མགོ་བོ་གཅུས་པར་གྱིས་ཟེར་བསྡད་ཡག་དེ། ཁ་སང་དགེ་བའི་བཤེས་གཉེན་ཅིག་ཡང་དྲི་བ་བཏང་དུས་རང་གི་མགོ་བོ་གཅུས་པར་གྱིས་ཟེར་ཡག་དེ་ཕམ་པ་མ་གཏོགས་ཡོང་མ་རེད་ཟེར་ཡག་དེ་ང་རང་གི་གོ་བ་དེ་འདྲའི་ལེན་གི་མེད། ད་དེ་གཅིག་བྱས་ན་དྲི་བ་དྲིས་ལན་དེ་ཡོང་སྲིད་ཀྱི་རེད། གོ་བ་དེ་ཡང་དེ་ལས་གཞན་པ་ཅིག་རྒྱག་ཡ་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་ཟེར་ཞུ་ཡ་བྱེད། མདོར་ན། བུ་དང་བུ་མོ་ཆ་སྤྲད་བྱས་གཉེན་གྱི་ལྷག་མ་གོ་བ་ཡིན་ན། ག་དུས་ཡིན་ན་བུ་དང་བུ་མོ་དེ་གཉིས་འཁྲིག་པ་སྤྱད་བསྡད་ཀྱི་རེད་བ། འཁྲིག་པ་སྤྱད་པ་ཡིན་ན་ང་རང་ཚོ་ལྟུང་བ་ནང་འཇོམས་ཟེར་ཡ་ཅིག་བསམ་བློ་གཏོང་ས་ཡོད་པ་ནང་བཞིན། ཨ་ནི་ཅིག་ཉེན་ཁ་ཆེན་པོ་བརྩི་གི་ཡོད་པ་དེ་ད་ང་རང་གི་གོ་ཚུལ་དེ་འདྲ་ཅིག་བྱུང་། དེ་ནས་གཉེན་གྱི་ལྷག་མ་ལས་འཕྲོས་བྱས། ད་གལ་ཏེ་བུ་དང་བུད་མེད་གཉིས་ཆ་སྤྲད་པ་ཡིན་ན་དེ་འདྲའི་ཉེས་པ་ཆེན་པོ་ཡོད་པ་ཡིན་ན། དེང་སང་རེ་ཟུང་རེ་ཟུང་མང་ཆེ་བ་དེ་ཤེས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱི་ཕྲུག་ཆུང་ཆུང་དེ་འདྲ་ཉར་བྱས། ཁྱི་ཕོ་དང་མོ་ཆ་སྤྲད་ཡིན་མདོག་མདོག་བྱས། དེ་ལ་ཁྱི་ཕྲུག་ཅིག་བྱུང་དགོས་སྙིང་རྗེ་པོ་བྱུང་དགོས་མདོག་མདོག་བྱེད་མཁན་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་ལ་དེ་འདྲས་ཡོང་པ་ཡིན་ན་འདུལ་བ་རང་བལྟས་པ་ཡིན་ན། ལྷག་མ་བྱུང་གི་མེད་པ་ཡིན་ན་ཡང་སྦོམ་པོ་བྱུང་ཟེར་རྒྱ་གཞུང་མཚན་ལྡན་ནང་ལ་གསལ་པོ་ཅིག་ངས་མོས་ཁུངས་དྲངས་ཡོད། དེ་ཡང་ང་རང་ཚོ་རབ་བྱུང་བའི་བསྒྲུབ་བྱ་ཞིག་རྩ་བ་ཉིད་ནས་ཡིན་ས་མ་རེད། གཉེན་གྱི་ལྷག་མ་རང་དེ་བྱུང་གི་མ་རེད། བུད་མེད་ཟེར་ཡ་དང་སྐྱེས་པ་ཟེར་ཡ་དང་མི་ཡིན་པ་དེ་ཨ་ནི་དེའི་ཡན་ལག་ལ་ཡོང་གི་རེད་དེ། དེ་དག་མེད་པ་ཡིན་ན་ཡང་སྦོམ་པོ་འབྱུང་གི་ཡོད་པ་དེ་གསལ་པོ་ཅིག་དྲངས་ཡོང་གི་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་དགེ་འདུན་གཉེན་གྱི་ལྷག་མ་དང་འཁོར་ལོ་དབྱེན་ཟེར་ཡག་གི་དེ་འདྲའི་ཁྱད་པར་གཅིག་བྱས། དེ་ནས་དགེ་འདུན་གྱི་དབྱེན་དང་དབྱེན་བྱས་པའི་མཚམས་མེད་དང་དབྱེན་བྱས་པའི་ལྷག་མ་ཟེར་ཡག་དེ་རྩོམ་ཤོག་ནང་ལ་མར་རེའུ་མིག་བཀོད་ཅིག་དྲངས་ཡོད་པ་ཡིན་དུས་དེ་ཡང་ཆ་ཚང་ཅིག་གསལ་བཤད་ད་ལྟ་ཞུ་གི་མིན། དེ་ནས་དེའི་རྗེས་ལ་ཡ་ད་ཁང་པ་དང་ཁང་ཆེན་ཟེར་ཡག་དེ་སླེབས་པ་རེད། སྤྱིར་བཏང་ང་ཁང་ཆེན་ཐོག་ལ་གས་ཞུ་གི་མེད། ཞུ་ཡག་དམིགས་བསལ་གས་མེད། ད་ཁང་པའི་ཐོག་ལ་ཡ་སོ་སོ་ཞུ་འདོད་ག་འདྲ་བྱུང་ཟེར་ལབ་པ་ཡིན་ན། ཁང་པ་དེ་ལ་ཡ་དགེ་སློང་རང་ཉིད་ཀྱིས་ས་གཞི་དང་ཡོ་བྱད་བཙལ་ཞིང་ས་གཞི་མ་དག་པ་ལ། དཀོན་མཆོག་གསུམ་ལས་གཞན་པའི་བདག་པོ་གང་ཟག་གཅིག་གི་དོན་དུ། ཨ་ནི་ཚད་ལས་ལྷག་པ་བརྩེགས་པ་ལས་བྱུང་བའི་ལྟུང་བ་དངོས་གཞི། ཀུན་མཁྱེན་མཚོ་སྣ་བས་ད་དངོས་གནས་ནམ་རྒྱུན་ཡོངས་གྲགས་ལ་འདུལ་བ་ཚོགས་ལ་གཏུགས་ཟེར་ཆོས་བརྒྱུད་ཆེན་པོ་བཞི་གིས་གསུང་གི་ཡོད་པ་ནང་བཞིན་གྱི་ཀུན་མཁྱེན་མཚོ་སྣ་བ་དངོས་གནས་འདུལ་བ་འབུམ་སྡེ་ལྔ་དག་ཆགས་བསྡད་ཡོད་རེད་བ། འདུལ་བ་འབུམ་སྡེ་ལྔ་དག་ཟེར་དུས་དེ་ག་ཙམ་མ་རེད། ཀུན་མཁྱེན་མཚོ་སྣ་གི་ཚོགས་ཁྲིད་ཆ་ཚང་མཇལ་བ་ཡིན་ན་ཨ་ནི་རྒྱ་གཞུང་ག་ཚད་ཅིག་ཁུངས་གཏུགས་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་བཅོས་གཞན་དག་དང་ཁུངས་གཏུགས་པ་ནང་བཞིན་ཅིག་འདི་འདྲའི་ཅིག་ཁུངས་གཏུགས་ཅིག་འདིའི་ཡན་ལག་ནས་དགོས་པའི་རྒྱུ་མཚན་འདི་འདྲ་རེད་ད། ནི་ཆ་ཤས་ནས་དགོས་པའི་རྒྱུ་མཚན་འདི་འདྲ་རེད་ད། བསམ་ཚུལ་ཙམ་བཤད་པ་མ་ཡིན་པ་ཁུངས་དང་ལུང་ཅིག་དྲངས་ཡོང་པ་དེ་འདུལ་བ་འབུམ་སྡེ་ལྔ་དག་ཟེར་དགོས་པའི་རྒྱུ་མཚན་དེ་འདྲ་ཅིག་རེད་པ། ད་དེ་འདྲ་ཡིན་དུས་དེའི་ནང་ལ་ཡ། ཁང་པ་ལྟ་བུ་དེ། དགག་བྱ་གཙོ་བོ་རང་འདོད་པ་བྱེད་པ། ཡན་ལག་གཞན་པ་གཅིག་ལ་ཡ་གང་བརྩེགས་པའི་ཡོ་བྱད་དེ་ལ་ཡ་ཨ་ནི་གཞན་ལས་བཙལ་བ། ད་རང་གི་དཔལ་འབྱོར་བྱས་བྱས་ཁང་པ་འདུལ་བ་ནས་གསུངས་པ་ནང་བཞིན་བརྩེགས་པ་ཡིན་ན་ལྷག་མ་དེ་སྐྱེ་གི་མ་རེད། སྦོམ་པོ་སྐྱེ་གི་རེད་གསུངས་པ་རེད། ཡོ་བྱད་ཀྱང་གཞན་ལས་བཙལ། དེ་ཡང་ས་གཞི་མ་དག་པ། འབུ་སྲིན་མང་པོ་ཡོད་ས། དེ་འདྲའི་བཙལ་དགོས་ས་ཅིག་ལ་ཁང་པ་བརྒྱབ། ཁང་པ་དེ་ཡང་བརྩེགས་པའི་ཡོ་བྱད་དེ། མང་ཆེ་བ་དེ་རྩ་བ་ཉིད་ཞུ་ཡ་ཡོད་མ་རེད། དགེ་འདུན་སྡེ་ཟེར་ཡ་དེ་ལ་ཡ་ཚིག་ཞུ་སྟངས་ཤིག་ནོར་བ་ནི་དཔེ་ཟ་གི་རེད་བ། ད་རེ་ཟུང་རེ་ཟུང་ཡོད་པ་ཡིན་ན། ཨ་ནི་འདོད་པ་ཆེ་བ་དང་ཆོག་མ་ཤེས་པའི་དབང་གིས་ཁང་པ་དེ་ཡང་ཚད་ལས་ལྷག་པ། དེ་ཡང་འགྲོ་སོང་ཆེན་པོ་བཏང་དགོས་པ་རེད། འགྲོ་སོང་ཆེན་པོ་བཏང་དགོས་ནས་ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད་ཟེར་ཡང་ཅིག་ཡོང་གི་རེད་བ། ཨ་ནི་དེ་འདུལ་བའི་དང་བཅས་པ་དང་མཐུན་པ་ཡིན་ཙང་འདུལ་བའི་ནང་ལ་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། ཡོ་བྱད་གཞན་ལས་མ་བཙལ་བ་ཅིག་དགོས་ཀྱི་རེད། ཡོ་བྱད་གཞན་ལས་མ་བཙལ་བ་མ་ཟད་ཡོ་བྱད་གཞན་ལས་བཙལ་སྟངས་ལོག་འཚོ་འདྲེས་པ་ཡིན་ན་ག་འདྲས་ཅིག་ཡོང་གི་རེད། ངས་ཀྱི་ལོག་འཚོའི་ཐོག་ལ་ཡ་ལུང་གཞི་ལྔ་ཅིག་མ་ཁུངས་ཤིག་དྲངས་ཡོད། དྲངས་དགོས་པའི་རྒྱུ་མཚན་དེ་ཡང་ང་རང་ཚོའི་འཚོ་བ་དང་དཔལ་འབྱོར་བཙལ་སྟངས་དེ་ལོག་འཚོ་དང་འདྲེས་པ་ཡིན་ན་ཉེན་ཁ་ག་འདྲས་ཅིག་འདུག་ང་རང་ཚོ་བསྲུང་བྱ་ག་རེ་ཅིག་སྲུང་བསྡད་ཡོད་རེད། དང་པོ་ནས་བསླབ་བྱ་ག་རེ་ཅིག་ལེན་བསྡད་ཡོད་རེད། ཨ་ནི་དམིགས་ཡུལ་དངོས་གནས་དེ་ག་འགྲོ་གི་འདུག་དང་མི་འདུག་ཟེར་ཡག་གི་རང་ཕར་རྒྱབ་པའི་རྣམ་པ་ཚོ་རེ་ཟུང་རེ་ཟུང་ཚོད་མང་ཆེ་བ་དེ་ཞུ་ཡག་རྩ་བ་ཉིད་མེད་པ་ཡིན་དུས་རེ་ཟུང་རེ་ཟུང་ཚོད་རྒྱབ་པའི་དེ་ན་ཡང་ཅིག་ལེགས་ཆ་འདྲ་ཕྲན་བུ་ལེན་ཡག་ཨེ་ཡོང་ན་བསམ་པའི་ཐོག་ནས་ཞུ་གི་ཡོད། དེ་ནས་ ད་གཞི་མེད་སྐུར་འདེབས་ཐོག་ལ་དམིགས་བསལ་གྱི་ཞུ་ཡ་མེད་དེ། སྤྱིར་བཏང་གཞི་མེད་སྐུར་འདེབས་ལ་ཕམ་པས་མ་གོས་པ་ལ་ཕམ་པས་གོས་འདུག་ཟེར་ཡ་དེ་སྐུར་པ་འདེབས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་གཞི་མེད་སྐུར་འདེབས་ལས་འཕྲོས་བྱས། དེ་རིང་ཁ་སང་ད་དུས་རབས་21པ་ཡིན། བརྡ་འཕྲིན་གྱི་དུས་རབས་ཡིན། དེ་འདྲའི་ཟེར་བའི་སྐབས་ལ་ཡང་ཨ་ནི་ཅིག་སྐད་འཕྲིན་འདྲ་མི་འདྲ་ནང་ལ་མི་འདྲ་མི་འདྲ་གཞི་ཡོད་ན་འདྲ་མེད་ན་འདྲ་སྐུར་འདེབས་བྱེད་བསྡད་པ་ཡིན་ན། གཞི་མེད་སྐུར་འདེབས་རང་དུ་འབྱུང་གི་ཡོད་ན་མེད་ན་ཉེས་པ་ཆེན་པོ་ཅིག་བསགས་ཀྱི་ཡོད་ན་བསམ་ཡག་གི་འོ་དེ་འདྲའི་ཅིག་ཁྲོ་ཐུང་ཅིག་ཞུ་འདོད་བྱུང་། དེ་ནས་ད་གཞན་ཡང་ཁྲོ་ཐུང་གཞན་པ་ཟེར་ཅིག་ཡོད། ཁྲོ་ཐུང་གཞན་པ་ཞུ་ཡག་དེ་ངས་ཞུ་ཡག་དེ། གང་ཟག་སྒེར་གཅིག་ལ་ཞུ་གི་མེད། དགོན་པ་བྱེ་བྲག་པ་ལ་ཞུ་གི་མེད། སྡེ་པ་གསུམ་ནང་གི་སྡེ་པ་བྱེ་བྲག་པ་ལ་ནམ་ཡང་ཞུ་གི་མེད། ང་རང་ཚོ་ཚང་མ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་སོང་ཙང་འདིའི་ནང་ལེགས་ཆ་འདྲ་ཕྲན་བུ་ལེན་ཡག་ཡོད་ན་ཨ་ནི་ལེན་རོགས་གྱིས་ཟེར་ཞུ་ཡག་ཡིན། ད་འོ་ན་ཁྱེད་རང་གི་ཁྲོ་ཐུང་ཟེར་བ་དེ་ག་འདྲ་ཞིག་ཡོད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡ་ང་རང་ཚོ་ཐོག་མར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཅིག་མཁན་པོ་སྐུ་མདུན་ལ་སྐྲ་བྲེགས་པའི་ཚེ། སྐྲ་བཅད། གོས་བསྒྱུར། མིང་བསྒྱུར། མདོར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཁྱིམ་པའི་རྟགས་ནི་སྤོང་བ་དང་། རབ་བྱུང་རྟགས་ནི་ལེན་པ་དང་། ཉན་པ་རྣམ་གསུམ་བསྣན་པ་ཡི་སྤང་བྱ་13ལ་ཡོང་དུས་དགེ་ཚུལ་གྱི་དངོས་བླང་བཅུ་དང་དེའི་སྟེང་དུ་རབ་བྱུང་སྒྲུབ་པའི་སྐབས་ཀྱི་ཚུལ་ཁྲིམས་རྣམ་པ་གསུམ་ཚུར་བསྣན་ཞིང་13དེ་གསུང་གི་ཡོད་རེད་པ། ད་དེ་ཐོག་མར་ང་རང་ཚོ་དངོས་གནས་རྒྱལ་བའི་བསྟན་པ་ལ་ཞུགས། རབ་ཏུ་བྱུང་བ་དེའི་ཚེ་ལ་ཡང་ཁས་བླངས་ག་རེ་བྱས་ཡོད་རེད། ངས་ཁྱིམ་པའི་རྟགས་སྤོང་གི་ཡིན། ངས་རབ་བྱུང་རྟགས་ལེན་གི་ཡིན། དེ་ནི་གསུང་སྟངས་གཅིག་ལ་ཡང་ཤཱཀྱའི་རྒྱལ་པོ་རྗེས་སུ་འབྲང་གི་ཡིན་ཟེར་ཡ་གཅིག་དང་གསུང་སྟངས་གཅིག་ལ་ཡང་མཁན་པོ་གསོལ་བ་བཏབ་པ་དེ་དང་གཅིག་པ་གཅིག་པ་ཡོང་གི་འདུག་བ། དེ་འདྲས་ཡོང་གི་ཡོད་པ་ཡིན་དུས་ད་མང་ཆེ་བ་དེ་ཞུ་དགོས་ཡ་ཡོད་མ་རེད་དེ། རེ་ཟུང་རེ་ཟུང་སོ་སོ་དགེ་བའི་བཤེས་གཉེན་དང་། ཁྲིམས་ཀྱི་བདག་པོ་མ་མཐོང་སར་སླེབས་མ་ཐག་ཏུ་ཁྱིམ་པའི་རྟགས་བླང་གི་ཡོད་དམ་མེད། གལ་ཏེ་བླངས་པ་ཡིན་ན་ཐོག་མར་སོ་སོ་ཆོས་སྒོ་ཞུགས་པའི་སྐབས་ཀྱི་བསླབ་བྱ་དེ་དང་པོ་ཆོས་སྒོ་ནས་ཞུགས་ནས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ་ད། ཡིན་ན་ཡང་ཡུལ་དུས་ལ་དཔག་པའི་གི་ཕུ་ཐུང་གོན་དགོས་ཡ་འདྲ་བོ་དང་གནམ་གཤིས་གྲང་མོ་དེ་འདྲས་ད་འདུལ་བ་ཡུལ་དུས་ལ་བསྟུན་ཡ་རང་རེད་མ་གཏོགས་དེ་བྱེད་ཡ་ཟེར་ཡོད་མ་རེད། ད་ལྟ་ང་རང་ཚོ་ནང་བཞིན་བོད་ལ་བསྡད་ཡག་ཡིན་ཟེར་ན་དེ་ནས་ཆུ་ཚོད་ཁ་ཤས་མ་གཏོགས་འགོར་གི་མ་རེད་བ། དེ་ནས་ཕེབས་འགྲོ་གི་རེད་མ་གཏོགས་ཞེ་དྲག་བཞུགས་མ་རེད། རང་དབང་ཐོབ་བསྡད་ནས་མ་གཏོགས་དེ་འདུལ་བ་ཡུལ་དུས་རང་བསྟུན་དགོས་ཡ་རེད། དེ་མ་གཏོགས་པའི་ད་ལྟ་དེ་ལ་འདུལ་བ་ཡུལ་དུས་ན་ཁ་རྒྱག་ས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་རབ་བྱུང་གི་རྟགས་ཆ་ལུགས་འཆང་སྟངས་སྐོར་ལ་ཡང་ཕྲན་བུ་ཕྲན་བུ་ལེགས་ཆ་འདྲ་ཨེ་ཡོད་ན་བསམ་ནས་དེ་འདྲ་ཞིག་དྲན་སོང་། དེ་ནས་དབྱར་དང་དགག་དབྱེར་གསོ་སྦྱོང་བྱེད་པའི་སྐབས་ལ་ཡང་། ད་དཔེར་ན་དགག་དབྱེ་ལྟ་བུ་ཆ་མཚོན་པ་ཡིན་ན། དགག་དབྱེར་ལོ་གཅིག་ནང་ལ་གསོ་སྦྱོང་24ཡོད་རེད། ཟླ་ལྷག་མེད་པ་ཡིན་ན། 24ནང་གི་23དེ་གསོ་སྦྱོང་ལ་འགྲོ་ཞིང་གཅིག་དེ་དགག་དབྱེ་རེད། ད་དེ་དགག་དབྱེ་བྱས་པ་དེ་ག་རང་གིས་གསོ་སྦྱོང་བྱས་པ་གོ་ཆོད་ཀྱི་ཡོད་རེད། ག་རེ་ཟེར་ན། དགག་དབྱེ་དགོས་དང་ཁྲིམས་ཆོས་དག་པ་དང་། གསོ་སྦྱོང་དགོས་དང་ཁྲིམས་ཆོས་དག་པ་དང་ཟེར་ནས་ཁྲིམས་དང་ཆོས་དག་པ་གཉིས་ཀ་དགོས་པ་གཅིག་པ་ཡིན་ཙང་དེ་ག་རང་གིས་གོ་ཆོད་ཀྱི་ཡོད་རེད། ད་ཡིན་ན་ང་རང་གིས་ཤེས་འདོད་ཅིག་ག་རེ་བྱུང་ཟེར་ན་པ་ཡིན་ན། དེ་འདྲའི་དགག་དབྱེ་བྱེད་པ་པོ་བསྐོ་བཞིན་པའི་སྐབས་ལ་ཡ། གང་ཟག་རེ་ཟུང་རེ་ཟུང་ལས་སྒྲིབ་ཡོད་མདོག་མདོག་འདྲ་བོ་ཞིག་བྱེད་ཡ་དང་། ཡང་གནས་སྐབས་ཤིག་ད་དབྱར་གྱི་བག་ཡངས་ཐོབ་ཙང་ང་མགྱོགས་པོ་ཞིག་འགྲོ་དགོས་ཡོད་བསམ་ཙང་དེ་འདྲའི་བྱུང་ཞིག་ཕེབས་པ་ཡིན་ན། ཨ་ནི་བསྐོ་ལས་བྱེད་བཞིན་པའི་ལས་དེ་ལ་སྐྱོན་རྒྱབ་དགོས་ཨེ་ཡོད་ན་བསམ་ཡག་གི་ང་རང་གི་བསམ་ཚུལ་འདྲ་ཟེར་ནས་འདྲ། རེ་སྐུལ་ཟེར་ནས་འདྲ། རྨོངས་འཆར་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་ད་དབྱར་གནས་ཡིན་ནི་རེད། དགག་དབྱེ་ཡིན་ནི་རེད། ཨ་ནི་དགེ་ཚུལ་གྱི་ཕྱིར་བཅོས་ཡིན་ནི་རེད། དེ་ག་ནང་བཞིན་གྱི་གོས་བྱིན་རླབས་ཀྱི་ཆོ་ག་ཡིན་ནི་རེད། གོས་དབྱུང་བའི་ཆོ་ག་ཡིན་ནི་རེད། དབྱར་ཞག་བདུན་བྱིན་གྱིས་བརླབས་པའི་ཆོ་ག་ཆ་ཚང་གང་ཟག་སོ་སོ་གི་བློ་ལ་ཟིན་བྱས་ཁ་འདོན་ལ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་དེ་ཡང་དགག་དབྱེ་བྱེད་པ་པོ་འགན་འཁྲི་བསྡད་པའི་བཟོ་འདྲ། དབྱར་བདག་ལ་འགན་འཁྲི་བསྡད་པའི་རྩ་བ་ཉིད་ནས་མ་རེད། གལ་ཏེ་དེ་འདྲའི་ལུགས་སྲོལ་ཞིག་དར་བ་ཡིན་ན་ནམ་ཅིག་ཚེ་ནི་ཨོ་དེ་མ་རེད་ད། སྔན་མ་ནས་དེ་ག་རང་རེད་ད། དེ་དགག་དབྱེ་ཁོ་རང་བྱེད་པ་པོ་ཁོ་རང་གིས་བྱེད་དགོས་ཀྱི་རེད་ད། ང་ཚོ་བློ་ཟིན་དགོས་ཀྱི་མ་རེད་ད་ཟེར་འགྲོ། ཡང་དབྱར་བདག་ཁོ་རང་ཚོ་ཟིན་དགོས་ཀྱི་རེད་ད། ང་ཚོ་ཟིན་དགོས་མ་དེ་འདྲའི་གི་ལུགས་སྲོལ་ཞིག་ད་མི་སྲིད་པ་མིན་པ་ཡིན་དུས་དེའི་ཐོག་ལ་ཡང་དགོངས་བཞེས་གནང་དགོས་ཡ་དང་ཐུགས་བསམ་བཞེས་དགོས་ཡ་ཨ་ནི་རེ་སྐུལ་གྱི་ཚུལ་དུ་དེ་འདྲའི་ཅིག་ཞུ་ཡ་ཡོད། དེ་ནས་བཞི་པ་དེ་ལ་ཡང་། ད་ང་རང་ཚོ་སྤྱིར་བཏང་དགེ་སློང་སྒྲུབ་པའི་སྐབས་ལ་ཡང་ཆོས་གོས་རྣམ་པ་གསུམ་དེ་བྱིན་གྱིས་བརླབས་ཀྱིས་གནང་བ་རེད། བྱིན་གྱིས་བརླབས་ཀྱིས་གནང་ཡོང་དུས་ དེ་དང་མཉམ་དུ་ཐུབ་པ་སངས་རྒྱས་རྣམས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཨ་ནི་འབྲལ་སྤང་ཟེར་ཡག་གི་སྐུ་ཅིག་གནང་གི་ཡོད་རེད། འབྲལ་སྤང་ཟེར་ཡག་གི་དོན་དག་དེ་རྣམ་པ་ཚོ་མང་ཆེ་བ་དེ་ཞུ་དགོས་ཡ་ཡོད་མ་རེད་དེ། རེ་ཟུང་རེ་ཟུང་འབྲལ་མེད་ཀྱི་ཚུལ་དུ་སོ་སོ་དཔང་པོ་ཚུལ་དུ་ག་དུས་ཡིན་ནའི་འཁྱེར་དགོས་ཡག་སྐད་ཆ་རེད། མཆོད་ཁང་རྣམས་སུ་གཞན་གྱིས་བརླབས་ཤིང་ག་དུས་ཡིན་ནའི་འཁྱེར་དགོས་ཡག་སྐད་ཆ་རེད། དེ་འདྲ་ཡིན་དུས་དགེ་བའི་བཤེས་གཉེན་མང་པོ་ཅིག་གིས་དེ་འདྲའི་ཕྱག་ལེན་གནང་གི་ཡོད་རེད་དེ། ཡང་རེ་ཟུང་རེ་ཟུང་ཕྱག་ལེན་གནང་མི་ཐུབ་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་གོས་རྣམས་སུ་བྱིན་གྱིས་བརླབས་ཡག་དེ་ལ་དང་དོད་སྤྲད་ཡག་དེ་ག་ནང་བཞིན་གྱི་སྟོན་པའི་འབྲལ་སྤང་དེ་ཡང་འཁྱེར་ཡོད་དུ་ལྟ་ཡག་དེ་འདྲ་བྱས་པ་ཡིན་ན་དངོས་གནས་སངས་རྒྱས་རྗེས་སུ་དྲན་པ་ཟེར། ཆོས་རྗེས་སུ་དྲན་པ་ཟེར། དགེ་འདུན་རྗེས་སུ་དྲན་པ་ཡོད་པའི་ནང་ན་སངས་རྒྱས་རྗེས་སུ་དྲན་པ་དེ་ལས་ལྷག་པ་ཅིག་ཨེ་ཡོད་ན་བསམ་བསམ་གྱི་ཚོར་སྣང་དེ་འདྲའི་ཐོག་ནས་ཞུ་གི་ཡོད། དེ་ག་ནང་བཞིན་གྱི་ཆོས་གོས་རྣམ་གསུམ་དེ་སྤྱིར་བཏང་གྱོན་པའི་སྐབས་བདུན་གསུངས་པ་རེད། དེའི་ནང་གི་ཆོས་གོས་རྣམ་གསུམ་མ་རེད་ད། སྣམ་སྦྱར་དེ་གྱོན་པའི་སྐབས་བདུན་གསུངས་པ་རེད། སྣམ་སྦྱར་གྱོན་པའི་སྐབས་བདུན་ཏེ། བསོད་སྙོམས་གྲོང་དུ་ཆོས་སྟོན་འགྲོ། དགེ་འདུན་ཚོགས་དང་ཆོས་འཆད་ཉན། ཞེ་ས་བསྟན་ལ་ཕྱག་འཚལ་བདུན། དེའི་ནང་གི་དང་པོ་གཉིས་ནི་སྒྲུབ་བྱེད་དང་ཕྱིས་ལྔ་སྣང་བས་བཤད་པ་ཡིན་ཟེར། དང་པོ་གཉིས་སྒྲུབ་པའི་བྱེད་པ་དེ་གསུངས་པ་རེད། དེ་ང་རང་ཚོ་འདུལ་བ་ཁུངས་ལྡན་དེ་ག་རང་རེད། ཡིན་པ་ཡིན་ན། བསོད་སྙོམས་ལ་ཕེབས་པའི་ལུགས་སྲོལ་དེ་དེང་སང་མང་ཆེ་བ་ཅིག་ལ་ཡ་རེད། ཡུལ་ལུང་ཁ་ཤས་ནས་མ་གཏོགས་མང་ཆེ་བ་མེད་པ་རེད་བ། ད་ལོ། ད་ཡིན་དུས་ད་ངེད་ཀྱི་ཡེ་ཤེས་འགྲོ་ཆགས་སོང་ཟེར་དགོངས་དག་ངེད་ཀྱིས་ད་མགྱོགས་པོ་བྱེད་ཀྱི་ཡིན། སྐར་མ་4་མ་གཏོགས་ཡོད་ས་མ་རེད། དེ་ནས་དེ་འདྲ་མེད་པ་ཡིན་དུས་བསོད་སྙོམས་ཕེབས་པའི་ལུགས་སྲོལ་དེ་ཡང་མེད་པ་བྱས། དེ་ནས་ཆོས་སྟོན་པའི་སྐབས་ལ་སྣམ་སྦྱར་གྱོན་པའི་ལུགས་སྲོལ་མེད་པ་ཡིན་ན། ད་འོ་ན་ཁྱེད་རང་སྣམ་སྦྱར་གྱོན་པའི་སྐབས་ག་དུས་འདུག་ཟེར་ན། གསོ་སྦྱོང་མཛད་དང་དགག་དབྱེ་མཛད་དབྱར་མཛད་མ་འོ་ན་སྐབས་མེད་པ་འདྲ་བོ་ཆགས་ཀྱི་ཡོད་པ་ཡིན་དུས་དེ་ཡང་གོ་དགོས་ཀྱི་འདུག་ད་དེ་ལས་འཕྲོས་དོན་ད་ལྟ་ཕ་གིའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་དང་མཉམ་པའི་ཆོས་གོས་རྣམ་གསུམ་ཞིག་བཞག་ཡོད་རེད། རྣམ་པ་ཚོ་དུས་ཚོད་ཡོད་ན་མིག་ཤེལ་ཡར་ཅིག་བཀྱག་རོགས་གནང་། ཨ་ནི་དེ་ག་འདྲ་ཞིག་བཟོས་པ་རེད་ཟེར་ན། དེང་སང་མི་མང་པོ་ཅིག་ཡིད་ཆེས་པའི་ཆེད་དུ་བཟོས་པ་རེད། དགེ་བའི་བཤེས་གཉེན་ཚ་གམ་ཚན་གྱི་རྒན་བློ་བཟང་བརྩོན་འགྲུས་ང་གཉིས་དགེ་བཤེས་བཏང་བའི་སྐབས་ལ་ཡ་སེ་ར་བླ་སྤྱི་ལ་གཅིག་ཕུལ་བ་ཡིན། དེ་ནས་ཁམས་ཚན་སོ་སོ་ལ་གཅིག་ཕུལ་བ་ཡིན། གྲྭ་ཚང་རིན་པོ་ཆེ་ལ་ང་རང་གིས་གཅིག་ཕུལ་བ་ཡིན། ད་དེའི་གི་ཡ་ཚད་དེ་ཡང་འདུལ་བའི་གཞུང་ལ་བལྟས། དེ་ཙམ་མ་བཞག་པ་ཅིག་ཕྱག་ལེན་ག་ག་རེ་ཡོད་ན་བསམ། དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་ཆེན་ལ་ཡང་བཀའ་འདྲི་ཞུས། འོ་དེ་འདྲའི་བྱས་བྱས་ད་མདོར་ན་མང་པོ་ཞུ་མ་དགོས་པའི་ཐོག་ནས་ང་རང་ཚོ་གི་ཁྲུ་གང་ལ་སངས་རྒྱས་ཀྱི་ཁྲུ་གང་ལ་ང་རང་ཚོ་ཁྲུ་3་རེད། དེ་ཡིན་དུས་སྲིད་ལ་ཁྲུ་5་ཡོད་དུས་ང་རང་ཚོ་ཁྲུ་15་ཡོད་རེད། ཞིང་ལ་སངས་རྒྱས་ཀྱི་ཁྲུ་3་ཡོད་དུས་ཁྲུ་9་ཡོད་རེད། འོ་ད་ང་རང་ཚོ་ཚོའི་མི་ཚད་ལྡན་ཅིག་གི་ལུས་ཚད་དང་ལག་ཚད་མཉམ་པ་ཅིག་གི་སྲིད་དུ་ཁྲུ་15་དང་ཞེང་དུ་ཁྲུ་12། ད་ང་རང་ཚོ་བློ་ཡུལ་ནས་འདས་ཀྱི་རེད་པ། འདི་འདྲའི་སངས་རྒྱས་ཅིག་ཨེ་ཡོང་དུས། འོ་ད་འདུལ་བ་རང་གི་དཔེ་ཆའི་ནང་གསུངས་པ་ཚད་ལྡན་དེ་ག་རང་ཁུངས་གཏུགས་ཤིག་འོ་དེ་འདྲ་ཅིག་བཟོས་པ་རེད་ཞུ་ཡ་བྱེད། ད་སྐར་མ་ཁ་ཤས་མ་གཏོགས་མེད་པ་ཡིན་དུས་ང་མགྱོགས་པོ་འགྲོ་ཡག་གི་ཡིན། དེ་ནས་སྡོམ་པ་བསྲུངས་པའི་ཕན་ཡོན་མ་བསྲུངས་པའི་ཉེས་དམིགས་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས། སངས་རྒྱས་ཀྱི་སྐུ་ཚེ་དང་མཉམ་པའི་ཆོས་གོས་རྣམ་གསུམ་ཚད། ལའོ། སངས་རྒྱས་ཀྱི་སྐུ་ཚེ་དང་མཉམ་པའི་ཆོས་གོས་རྣམ་གསུམ་ཚད། འདུལ་བ་རང་གི་མདོ་རང་གི་ནང་གསུངས་པ་འོ་ད་ཚད་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་འདུག་ཟེར་ཡ། ང་རང་ཚོ་སུམ་འགྱུར་ཏག་ཏག་རེད་ཀྱང་མདོར་ན་ལུས་ཚད་དང་ལག་ཚད་མཉམ་པའི་གང་ཟག་ཅིག་གིས་སུམ་འགྱུར་ཏག་ཏག་བྱས་པ་ཡིན་ན་ཨ་ནི་དེ་འདྲ་ཡོང་གི་འདུག་དེ་ནས་ད་དེའི་རྗེས་ལ་ཡ་སྡོམ་པ་མ་བསྲུངས་པའི་ཉེས་དམིགས་དང་བསྲུངས་པའི་ཕན་ཡོན་མང་པོ་ཞིག་ཡོད། ད་དུས་ཚོད་སྐར་མ་2་ཙམ་མ་གཏོགས་མེད་པ་ཡིན་དུས་བསྲུངས་པའི་ཕན་ཡོན་མང་པོ་ཅིག་ཡོད་པའི་ནང་ནས་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ནང་ལ་ཡ། བསྐལ་པ་བྱེ་བ་གངྒཱའི་བྱེ་སྙེད་སུ། དང་བའི་སེམས་ཀྱིས་ཟས་དང་སྐོམ་རྣམས་དང་། གདུགས་དང་རྒྱལ་མཚན་མར་མེ་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་གིས་དམ་ཆོས་རབ་ཏུ་འཇིག་པ་དང་། བདེ་གཤེགས་བསྟན་པ་འགག་པར་འགྱུར་བའི་ཚེ། ཉིན་མཚན་དུ་ནི་བསླབ་པ་གཅིག་སྤྱོད་པ། བསོད་ནམས་དེ་ནི་དེ་བས་ཆེས་ཕྲ་འཕགས། ད་དངོས་གནས་བསྟན་པ་དར་ཞིང་རྒྱས་པའི་སྐབས་ལ་བསླབ་པ་ཡོངས་རྫོགས་བསྲུངས་པ་ལས་ད་ལྟ་བསྟན་པ་ཉག་ཕྲ་བ་འདི་འདྲ་ཅིག་གི་སྐབས་ལ་ཡང་བསླབ་པ་བསྲུངས་པ་དེ་ཕན་ཡོན་ཆེ་གི་རེད་གསུངས་པ་དེ་ལུང་དེ་རེད། རིགས་པའི་སྒང་ལ་ང་རང་ཚོ་བསམ་བློ་བཏང་བ་ཡིན་ན་ཡང་ང་དང་ང་ལྟ་བུའི་གང་ཟག་གིས་ཉོན་མོངས་སྐྱེས་པ་ཡིན་ན་ཉོན་མོངས་ཤུགས་ཆེན་པོ། ཤུགས་ཆེན་པོ་ཡིན་ན་དེ་ཙམ་རེད་དེ་ཡང་ཡུན་རིང་པོ། ཡང་དེ་ཡང་སྦྱོར་དངོས་མཇུག་གསུམ་ཚང་བསྡད་རྒྱུ། དང་དེ་ཡང་གཉེན་པོ་ཁབ་ཐིག་ཆུང་ཆུང་དེ་འདྲའི་ཆགས་སོང་དུས་བསྲུང་དཀའ་བ་ཡིན་ས་རེད། ད་དེ་འདྲ་ཞིག་ཞུ་གི་ཡིན། དེ་ནས་ད་མཇུག་བསྡུའི་གཏམ་ཟེར་ཡག་དང་ཤེས་བྱའི་ཁུངས་ཟེར་ཡག་མཇུག་བསྡུའི་གཏམ་ཟེར་ཡག་དེ་ང་རང་གིས་དཔྱད་རྩོམ་དེ་ཨ་ནི་ཁྱེད་རང་དཔེ་ཆ་ག་བ་ག་བ་བལྟས་ཡིན་ཟེར་ཡག་དེ་ཕལ་ཆེར་འདི་ན་གསལ་གི་རེད། ཤེས་བྱའི་ཁུངས་ཟེར་ཡག་དེ་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་མི་གི་རེའུ་མིག་བཀོད་ཅིག་འདི་དཔེ་ཆ་འདི་རེད། ཤོག་གྲངས་འདི་ཡོད་ཟེར་ཡག་དེ་འོག་ཤན་ལ་བརྟེན་ནས་ཆ་ཚང་ཧ་གོ་གི་རེད་ཞུ་ཡག་ཡིན། དེ་ནས་མཐའ་མ་དེ་ལ་བསྔོ་བའི་ཚིགས་བཅད་དེ་འདི་ན་ཡོད་པ་ན་ཞུ་ཆོག་པ་ཅིག་ད་མིག་སྐྱོ་བ་ཡིན་ཙང་འདི་མཐོང་གི་མ་རེད། བསྔོ་བ་དེ། ཕྱིའི་རྐྱེན་ཚུལ་ཁྲིམས་དག་བྱེད་བཤེས་གཉེན་གྱི་གདམས་པ། ནང་རྐྱེན་ སྒོ་གསུམ་བསྲུང་བྱེད་དྲན་པ་དང་ཤེས་བཞིན། དུས་ཀུན་སྤང་བླང་འཇུག་ལྡོག་ཚུལ་བཞིན་དུ་བསླབས་ཏེ། མི་ནུབ་རྒྱལ་བསྟན་འཛིན་པའི་བྱེད་པོ་དང་མཚུངས་ཤོག། འདིས་ཀྱང་རྒྱལ་བསྟན་སྤྱི་དང་། འདུལ་བསྟན་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་དུ་གནས་པའི་རྒྱུ་རུ་འགྱུར་བ་རྩེ་གཅིག་ཏུ་སྨོན། དེ་ནས་རྗེས་ལ་དྲི་བ་བཏང་མཁན་རྣམ་པ་ཚོས་སྤྱིའི་ཆ་ནས་དྲི་བ་བཏང་ཡ་དེ་རེ་ཡོང་གི་རེད། བྱེ་བྲག་རྩོམ་ཤོག་དང་འབྲེལ་བའི་དྲི་བ་བཏང་པ་ཡིན་ན། ཨ་ནི་ཁྱེད་རང་གི་རྩོམ་ཤོག་འདིའི་ནང་ལ་ཤོག་གྲངས་འདི་འདྲའི་ནང་འདི་འདྲའི་འདི་འདྲའི་བཤད་འདུག་བ། དེ་ག་འདྲས་གསུངས་པ་ཡིན་ན་ཡང་གསལ་པོ་བྱེད་ཡག་གི་དེ་ཁྱད་པར་ཡོང་གི་རེད་དྲན་གྱི་འདུག། དེ་འདྲའི་གོ་སྐབས་འདི་འདྲའི་གནང་བ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན།